ད་འདི་ནས་མར་གསུམ་པ། རགས་པ་དང་ཕྲ་བའི་གི་དོན་བཤད་ཡོང་གི་ཡོད་རེད། རགས་པ་དང་ཕྲ་བའི་གི་དོན་ཟེར་དུས་ཙང་ནས་རགས་པ་ཟེར་ཡ་དེ་ཀུན་རྫོབ་བདེན་པ་རེད། ཕྲ་བ་ཟེར་ཡ་དེ་དོན་དམ་བདེན་པ་རེད། ད་མཚན་ཉིད་གསུམ་པོ་དེ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་པོ་དེ་བདེན་གཉིས་ལ་སྦྱར་ཚུལ་བཤད་ཡོང་གི་ཡོད་རེད་ཡང་། ད་ལྟ་གོང་འདི་བདེན་བཞི་ལ་སྦྱར་ཚུལ་ཡིན་པ། ད་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་དེ་བདེན་པ་གཉིས་ལ་སྦྱར་ནས་བཤད་སོང་། བདེན་པ་གཉིས་ལ་སྦྱར་ནས་བཤད་ཡོང་དུས་ཙང་ནས། དེ་ལ་ཕར་དབྱེ་བ་ཕྱེ་ན་གཉིས་འདུག་ས་བཅད་ལ། རགས་པ་ཀུན་རྫོབ་ལ་སྦྱར་ནས་བཤད་པ་གཅིག་དང་ཕྲ་བ་དོན་དམ་ལ་སྦྱར་ནས་བཤད་པ་གཉིས། ད་དེ་ནས་དང་པོ་རགས་པ་ཀུན་རྫོབ་ལ་སྦྱར་ནས་བཤད་པ་ཟེར་ཡ་དེ་རེད། ཡ་ད་རགས་པ་ཀུན་རྫོབ་ལ་སྦྱར་ནས་བཤད་ཚུལ་དེ་ལ། བཏགས་པ་དང་ནི་ཤེས་པ་དང་དེ་བཞིན་བརྗོད་པ་རགས་པ་ཡིན། ད་ང་ཚོ་ནམ་རྒྱུན་ཀུན་རྫོབ་ཀྱི་དབྱེ་བ་ཟེར་དུས་ཙང་ནས་ག་དུས་ཡིན་ན་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་མ་གཏོགས་ང་ཚོ་ཨ་མཆོག་ནང་ད་ལྟ་བར་དུ་འཛུལ་ཡོད་མ་རེད་བ། ད་ད་ལྟ་འདི་ནས་ཀུན་རྫོབ་བདེན་པ་དེ་ལ་ཡང་ཐ་སྙད་གསར་པ་གསུམ་ཡོད་རེད། ག་རེ་གསུངས་རེད་ཟེར་ན། བཏགས་པའི་ཀུན་རྫོབ། ཤེས་པའི་ཀུན་རྫོབ། བརྗོད་པའི་ཀུན་རྫོབ། ཀུན་རྫོབ་ལ་ཕར་དབྱེ་ཡོང་དུས་ཙང་ནས་དེ་འདྲའི་རྣམ་པ་གསུམ་ཡོད་རེད། ད་དེ་ཡིན་དུས་དེ་ག་འདྲ་རེད་ཟེར་ན། རགས་པ་དང་ཕྲ་བའི་དེ་ཁོ་ན་ཉིད་ནི་ཀུན་རྫོབ་དང་དོན་དམ་པའི་བདེན་པའོ། དེ་རྩ་བའི་དེ་ཁོ་ནར་ཇི་ལྟར་རིག་པར་བྱ་ཞེ་ན། དེ་ཕྲ་རགས་གཉིས་པོ་དེ་རྩ་བའི་གི་དེ་ཁོ་ན་ཟེར་དུས་ཙང་ནས་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ལ་ག་འདྲ་བྱས་ནས་སྦྱར་དགོས་རེད་ཟེར་ན། ད་དཔེར་ན་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་པོ་དེ་ཀུན་རྫོབ་བདེན་པ་ལ་སྦྱར་ཡོང་དུས་ཙང་ནས་ཀུན་རྫོབ་བདེན་པ་དེ་ལ་སྒྲོ་བཏགས་པའི་ཀུན་རྫོབ་ཟེར་ཡ་ཅིག་ཡོད་རེད། དེ་ག་རེ་ཟེར་ན་ཀུན་བརྟགས་དེ་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་མདོ་སྡེ་དགོངས་འགྲེལ་གྱི་དེ་ནས་འགྲེལ་བ་དེ་འདྲའི་རྒྱ་འགྲེལ་དེ་འདྲ་ཡོད་ས་རེད། དེ་ཚོའི་ནང་ལ་འདི་ཀུན་བརྟགས་དེ་བདེན་པ་གཉིས་གང་ཡང་མ་ཡིན་པ་གསུངས་ཡོང་གི་ཡོད་ས་རེད། བདེན་པ་གཉིས་གང་ཡང་མ་ཡིན། ཀུན་རྫོབ་བདེན་པ་ཟེར་བཞག་གི་མ་རེད་ཟེར་དེ་འདྲའི་གསུང་གི་ཡོད་ས་རེད། ད་དེ་ཕལ་ཆེར་འདི་མིན་འགྲོ། ད་ལྟ་འདི་ཅིག་ཐུན་མོང་མ་ཡིན་པའི་གི་རིགས་པའི་གི་རྟགས་ཤིག་དཔྱད་ཡོང་དུས་ཙང་ནས། དེ་ནས་ཁོ་ཅིག་རི་བོང་རྭ་གི་སྤུན་ཀྱག་འདྲ་བོ་ཅིག་ཆགས་སོང་བ་ཡིན་དུས་ཙང་ནས་ཤེས་བྱ་མ་ཡིན་པ་བྱས་ནས་ཕལ་ཆེར་ཀུན་རྫོབ་བདེན་པ་མ་ཡིན་གསུང་གི་ཡོད་ས་རེད་བསམ་བསམ་རེད། ད་ད་ལྟ་སྤྱིར་བཏང་གི་ཅིག་ཐུན་མོང་དུ་བཤད་ཡོང་དུས་ཙང་ནས་ད་བདེན་པ་གཉིས་ཀྱི་ནང་ལ་ཁོ་ཚོ་བསྡུ་དགོས་རེད། དེ་བྱེད་དུས་ཙང་ནས་ཀུན་བརྟགས་དེ་ག་རེ་ཟེར་ན་བཏགས་པའི་ཀུན་རྫོབ་ཟེར་ཡ་དེ་རེད་གསུངས་པ་རེད། ད་འདིའི་སྐབས་སུ་ང་ཚོ་བདེན་གཉིས་འཇོག་ཚུལ་དེ་ག་འདྲ་ཅིག་འཇོག་དགོས་རེད་ཟེར་ན། སྤྱིར་བཏང་བདེན་པ་གཉིས་ཀྱི་འཇོག་ཚུལ་དེ་ལ། འཁོར་ལོ་བར་པའི་གི་རྗེས་སུ་འབྲངས་ནས། དབུ་མ་ཐལ་རང་གི་གཞུང་ནང་བཞིན་བྱས་པ་ཡིན་ན། སྣང་སྟོང་ཆོས་ཀྱི་བདེན་པ་གཉིས་ཟེར་ཏེ་གཙོ་བོ་བྱས་ནས་གསུངས་ཡོང་གི་ཡོད་རེད། རེད་བ། སྣང་བའི་གི་ཆ་ལ། སྣང་བ་རྟེན་འབྲེལ་གྱི་ཆ་ལ་ཀུན་རྫོབ་བདེན་པ་ཟེར་ཡ་གཅིག་དང་སྟོང་པ། དེ་ནས་དེ་དང་འདི་ད་ཅིག་ག་རེ་ཟེར་དགོས་རེད། དབྱིངས་ཀྱི་ཆ་ཟེར་དགོས་ན་འདྲ། དེ་ལ་དེ་ནས་དོན་དམ་བདེན་པ་ཟེར་ན་དེ་འདྲའི་འགྲེལ་བཤད་ཅིག་རྒྱག་གི་འདུག་བ། སྣང་སྟོང་དེ་ལ་སྣང་སྟོང་གི་བདེན་པ་གཉིས་ཟེར་དགོས་རེད། ད་ལྟ་དེ་ནས་འཁོར་ལོ་ཐ་མ་དང་བྱམས་ཆོས་ཀྱི་དེ་ནས་རྗེས་སུ་འབྲང་བའི་གི་བདེན་པ་གཉིས་འཇོག་ཚུལ་དེ་གནས་སྣང་གི་བདེན་པ་གཉིས་ཟེར་ཡ་དེ་རེད། རེད་བ། གནས་ཚུལ་དང་སྣང་ཚུལ་གྱི་བདེན་པ་གཉིས། དེ་ཟེར་དུས་ག་རེ་ཟེར་ན། གནས་ཚུལ་དང་ཡུལ་གྱི་གནས་ཚུལ་དང་བློ་ཡི་སྣང་ཚུལ་གཉིས་མཐུན་ཡོང་བའི་ཚེ་ན། དེ་འདྲའི་གི་ཡུལ་དང་ཡུལ་ཅན་གཉིས་པོ་དེ་ལ་དོན་དམ་བདེན་པ། དེ་ཡིན་དུས་ཙང་ནས་འདི་ཐུན་མོང་མ་ཡིན་པ་ག་རེ་ཡོད་ཟེར་ན། དབུ་མ་ཐལ་རང་གི་གཞུང་གི་ནང་ལ་ཡེ་ཤེས་ཀུན་རྫོབ་བདེན་པ་ཡིན་པ་བཤད་ཡོང་གི་རེད། དེ་ཡིན་དུས་ཟླ་བ་གྲགས་པའི་གི་ད་ལྟ་དབུ་མ་འཇུག་པའི་རང་འགྲེལ་ནང་ཡོད་པ་ལེའུ་5་པའི་གི་ནང་ཐོག་པ་ཅིག་ལ་བདེན་པ་བཞི་བཤད་ཡོང་དུས་ཙང་ནས། དེ་ན་དེ་ལ་སྡུག་བསྔལ་དང་ཀུན་འབྱུང་དང་ལམ་གྱི་བདེན་པ་ནི་ཀུན་རྫོབ་བདེན་པའི་ཁོངས་སུ་འདུ། འགོག་པའི་བདེན་པ་ནི་དོན་དམ་པའི་བདེན་པའི་རང་གི་ངོ་བོའོ་ཟེར་ནས་དེ་འདྲ་གསུངས་ཡོང་དུས་ཙང་ནས་བདེན་པ་བཞི་དེ་བསྡུ་ཚུལ་དེ་འདྲ་ཅིག་གསུངས་ཡོང་གི་ཡོད་པ། དེ་དུས་ཕལ་ཆེར་འཕགས་རྒྱུད་ཀྱི་ཡེ་ཤེས་དེ་ཚོ་ལམ་བདེན་ཡིན་དུས་ཙང་ནས་ཀུན་རྫོབ་བདེན་པའི་ཁོངས་སུ་འདུ་འགྲོ་གི་ཡོད་རེད། དེ་སྣང་སྟོང་ཆོས་ཀྱི་བདེན་གཉིས་བཤད་པའི་སྐབས་ཡིན་དུས་ཙང་ནས། ད་ལྟ་གནས་སྣང་གི་བདེན་པ་གཉིས་བཤད་ཡོང་དུས་ཙང་ནས་གནས་ཚུལ་ཡུལ་གྱི་གནས་ཚུལ་དང་བློ་ཡི་མཐོང་ཚུལ་གཉིས་མཐུན་སོང་བའི་གི་ཡུལ་དང་ཡུལ་ཅན་གཉིས་ཀ་དེ་དོན་དམ་བདེན་པ་ལ་སྦྱར་དགོས་རེད། དེ་བྱེད་དུས་ཙང་ནས་ད་ལྟ་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཟེར་ཡ་དེ་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པའི་ཁོངས་སུ་འདུ་དགོས་རེད། འགྲིག་སོང་། ཨོ། ད་དེ་འདྲས་བྱས་ཡོང་དུས་ད་ལྟ་འདི་ནས་ཀུན་རྫོབ་དེ། དོན་དམ་བདེན་པ་ཟེར་ཡ་དེ་གནས་ཚུལ་དང་སྣང་ཚུལ་མཐུན་པའི་ཡུལ་དང་ཡུལ་ཅན་དེ་ལ་དོན་དམ་བདེན་པ་ཟེར་དགོས་རེད། གནས་ཚུལ་དང་སྣང་ཚུལ་མི་མཐུན་པའི་གི་ཡུལ་དང་ཡུལ་ཅན་གཉིས་པོ་དེ་ལ་ཀུན་རྫོབ་བདེན་པ་ཟེར་ནས་བཤད་དགོས་རེད། འོ་དེ་འདྲ་ཡིན་ཙང་ད་བཏགས་པའི་ཀུན་རྫོབ་ཟེར་ཡ་དེ་ཀུན་བཏགས་དེ་རེད། དེ་ནས་ཤེས་པའི་ཀུན་རྫོབ་ཟེར་ཡ་དེ་ད་གཞན་དབང་དེ་རེད་གསུངས་པ་རེད། ད་ལྟ་འདི་ད་ཤེས་པར་བྱ་བ་ཟེར་དགོས་ན་འདྲ། དེ་ནས་ད་ལྟ་འདི་ཀུན་བཏགས་སུ་སྒྲོ་བཏགས་མཁན་གྱི་འོ་ད་བློ་ཤེས་པའི་ངོ་བོ་ཉིད་དུ་གྱུར་པའི་ཀུན་རྫོབ་ཟེར་དགོས་ན་འདྲ། འོ་ད་དེ་དེ་ནི་ད་ལྟ་འདི་གཞན་དབང་དེ་རེད་གསུངས་པ། ཤེས་པའི་ཀུན་རྫོབ་གཞན་དབང་དང་། དེ་ནས་བརྗོད་པའི་ཀུན་རྫོབ་ཟེར་དུས་ཙང་ནས་ད་ལྟ་འདི་ད་ཡོངས་གྲུབ་དེ་རེད། འདི་བརྗོད་པའི་ཀུན་རྫོབ་ཡོངས་གྲུབ་སྟེ་གསུངས་དུས་ཙང་ནས་འདི་ཡོངས་གྲུབ་འདི། ང་ཚོ་དབུ་མ་ད་ལྟ་འདི་ད་ཐལ་འགྱུར་གྱི་སྐབས་འདྲ་ཅིག་ཡིན་ན་དོན་དམ་དེ་ལ་རྣམ་གྲངས་པའི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་གཉིས་ཕྱེ་གི་ཡོད་པ། དཔེར་ན་རྣམ་གྲངས་པའི་དོན་དམ་ཟེར་ཡོང་དུས་ཙང་ནས་རྗོད་བྱེད་ཚིག་གི་ཐོག་ནས་འདི་དེ་ནི་ཕྱི་སྟོང་པ་ཉིད་རེད། འདི་ནང་སྟོང་པ་ཉིད་རེད་ཟེར་ནས་ བཤད་མཁན་གཅིག་གིས་བཤད། ཉན་མཁན་གཅིག་གིས་ཉན་ཡོང་དུས་ཙང་ནས་དེ་འདྲའི་གི་སྒྲ་རྟོག་གི་སྤྱོད་ཡུལ་ཉིད་དུ་གྱུར་པའི་གི་དོན་དམ་གཅིག་ཡོད་བ། དེ་ལ་ག་རེ་ཟེར་གི་ཟེར་ན། བདེན་པ་གཉིས་སུ་དེ་ཕྱེ་ཡོང་དུས་ཙང་ནས་དོན་དམ་བདེན་པའི་ཁོངས་སུ་ཡར་འདུ་གི་རེད་དེ། འཕགས་པའི་གི་མཉམ་གཞག་གི་གཟིགས་ངོ་ལ་སྟོན་ཡོང་བའི་སྐབས་སུ་ཀུན་རྫོབ་བདེན་པའི་ཁོངས་སུ་མར་འདུ་དགོས་རེད་བ། དེ་ཡིན་དུས་དེ་ད་ལྟ་འདི་ནས་ཀུན་རྫོབ་བདེན་པའི་ཁོངས་སུ་མར་བཏང་ཡོང་གི། དེ་ལ་བརྗོད་པའི་ཀུན་རྫོབ་ཟེར་གི་རེད། རེད་བ། ག་ཟེར་ན་ང་ཚོ་ཚིག་གི་སྒོ་ནས་ཇི་སྲིད་དུ་ཚིག་གི་བརྗོད་པ་ཡོད་པ་དེ་སྲིད་དུ་སྤྲོས་པའོ་གསུངས་འདུག་ཤེར་ཕྱིན་མདོ་དེ་ནང་ལ། ཚིག་གི་ག་ཚོད་ལབ་ཡ་ཡོད་པ་དེ་སྲིད་བར་དུ་སྤྲོས་པ་རེད། ཨོ་ད་སྤྲོས་བྲལ་རེད། སྟོང་ཉིད་རེད། དོན་དམ་རེད། ཕྱག་ཆེན་རེད། རྫོགས་ཆེན་རེད་ཟེར་ན་དཔེ་མཐོ་རིང་མཐོ་ཚད་ཟབ་རིང་ཟབ་ཚད་ག་ཚད་བཤད་ན་ཡང་ཁ་ནས་བཤད་བྱ་བ་དེ་དང་དེའི་བརྗོད་པ་སྒྲ་ཡི་ཡུལ་དུ་གྱུར་པ་དེ་དང་དེ་འདྲ་བོ་འཛིན་མཁན་གྱི་རྟོག་པ་དེའི་ཞེན་ཡུལ་དུ་གྱུར་པའི་གི་དོན་དམ་བདེན་པ་དེ་དོན་དམ་བདེན་པ་མཚན་ཉིད་པ་འགྲོ་གི་མ་རེད་དེ། དེ་ག་ཟེར་ན་ཀུན་རྫོབ་ནང་ལ་ཚུར་བཏང་དགོས་རེད། དེ་ཡིན་དུས་དེ་ལ་ཀུན་རྫོབ་ག་རེ་ལབ་དགོས་རེད་ཟེར་ན་བརྗོད་པའི་ཀུན་རྫོབ་ཟེར་ལབ་རེད་དེ། དེ་བྱེད་དུས་ཙང་ནས་ཡོངས་གྲུབ་དེ་བརྗོད་པའི་ཀུན་རྫོབ་ཡིན་གསུངས་འདུག་བ། ད་ཡོངས་གྲུབ་ཡིན་ཚད་ཚང་མ་དེ་བརྗོད་པའི་ཀུན་རྫོབ་རེད་གསུང་གི་ཡོད་མ་རེད་ད། ང་ཚོ་རྣམ་གྲངས་ཐོག་ནས་ད་ཡོངས་གྲུབ་ཀྱི་མཚན་ཉིད་ཅིག་བཤད། ཡོངས་གྲུབ་ཟེར་ཡ་དེ་འདྲ་ཅིག་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་འདྲ་བོ་དེ་ལ་ད་དངོས་གནས་ཚུར་བསྡུ་ཡོང་བའི་སྐབས་སུ་བརྗོད་པའི་ཀུན་རྫོབ་ནང་ལ་འདུ་འགྲོ་གི་རེད། དེ་བྱེད་དུས་ཙང་ནས་མཚན་ཉིད་གསུམ་ལ་དེ་ནི་ཀུན་རྫོབ་བདེན་པ་འཇོག་ཚུལ་དེ་འདྲ་བྱས་ནས་བཞག་དགོས་རེད་ཟེར་ཡ་དེ་བསྟན་ཡོང་གི་ཡོད་རེད། འགྲིག་སོང་། ཨོ་ཡ། ཡོངས་སུ་གྲུབ་པ་སྟེ། དེ་ཡིན་དུས་ཙང་ནས་ད་འདི་ཚོ་ལ་དེ་ནི་རགས་པ་ཟེར་ནས་ལབ་རེད། རགས་པ་ཀུན་རྫོབ་ཟེར་ནས་གསུངས་བཞག་རེད། ཨོ། མཚན་ཉིད་གསུམ་པོ་དེ་རགས་པ་དེ་དེ་འདྲ་བྱས་ནས་བཞག་ད་དེ་ནི་ཕྲ་བ་བཤད་རེད། དམ་པའི་དོན་ནི་གཅིག་པུའོ་གསུངས་འདུག་བ། ད་འདི་ཕྲ་བ་དོན་དམ་བདེན་པ་བཤད་པ་དེ་ལ། དེ་ནས་ཕྲ་བའི་གི་དོན་དམ་དངོས་སུ་བཤད་པ་གཅིག་དང་། དོན་དམ་བདེན་པ་དེ་གི་དབྱེ་བ་བཤད་པ་དེ་འདྲའི་རྣམ་པ་གཉིས་ཡོང་གི་ཡོད་རེད་ད། ད་ང་ཚོ་ཀུན་རྫོབ་ཀྱི་དབྱེ་བ་དེ་ཡང་ལོག་ཀུན་རྫོབ་ཀྱི་དབྱེ་བ་དེ་རེད་མ་གཏོགས་དེ་རིང་ཡང་དབྱེ་བ་གསར་བ་ཅིག་ང་ཚོ་མཁྱེན་སོང་། ད་དོན་དམ་དེ་ལ་ཡང་ནམ་རྒྱུན་ང་ཚོ་དོན་དམ་བདེན་པའི་དབྱེ་བ་ག་ཚད་བཤད་ཀྱི་རེད་གོ། ཐ་རང་གི་གཞུང་ནང་ལ། རྟོག་པ་དོན་དམ་བདེན་པ་དང་བརྟེན་པ་དོན་དམ་བདེན་པ་ཟེར་ཡ་ད་དེ་འདྲའི་གི་སྐད་ཆ་གཉིས་ང་ཚོ་ནམ་རྒྱུན་རྟག་པར་གོ་བསྡད་ཀྱི་ཡོད་རེད་བ། ད་ལྟ་འདི་ནས་ཡང་དོན་དམ་དེ་ལ་དམིགས་བསལ་གྱི་ཡང་དབྱེ་བ་ཁ་ཤས་ཤིག་ཕྱེ་ཡོང་གི་ཡོད་རེད་དེ། འོ་ཡ། ད་དེ་ནི་དང་པོ་དངོས་དེ་རེད། དམ་པའི་དོན་ནི་གཅིག་པུའོ་ཟེར་ཡ་དེ་གི་བསྟན་པ་རེད། འདི་ག་རེ་ཟེར་ན་དངོས་སྤྱིར་བཏང་དེ་ནས་ད་ལྟ་འདི་དོན་དམ་ཟེར་ཡ་དེ་ལ། དོན་དམ་པའི་གི་དོན་དམ་པ་ཟེར་ཡ་གཅིག་དང་། དེ་ནས་ད་ལྟ་འདི་ད་དམིགས་པ་དོན་དམ་ཟེར་ཡ་གཅིག་དང་། དེ་ནས་ཐོབ་པ་དོན་དམ་ཟེར་ཡ་ད་དེ་འདྲའི་གི་དབྱེ་བ་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་དངོས་གནས་ཀྱི་དོན་དམ་པའི་གི་ད་ཅིག་དངོས་པོ་ངོ་མ་དེ་སུ་རེད་ཟེར་ན། དེ་ནི་འདི་རེད། དམ་པའི་དོན་ནི་ཡོངས་སུ་གྲུབ་པ་གཅིག་པུ་ཡིན་ནོ། ད་དངོས་གནས་དོན་དམ་བདེན་པ་མཚན་ཉིད་པ་ངོ་མ་དེ་ཡོངས་གྲུབ་གཅིག་པུ་ཡིན་གསུངས་པ་རེད། ཡོངས་གྲུབ་གཅིག་པུ་ཡིན་གསུངས་དུས་ཙང་ནས་འདི་ལ་དེ་ནས་བོད་ཀྱི་མཁས་པ་དེ་ཚོ་ཁ་ཤས་ཀྱིས་ཡང་གསུངས་ཡོང་གི་འདུག་ད་ལྟ་ཕལ་ཆེར་གོ་རམས་པ་ཡིན་ས་ཡོད་གསུངས། ཕར་ཕྱིན་གྱི་དེ་ནས་སྐབས་དུ་བ་གཅིག་ལ་མཚན་ཉིད་གསུམ་རྣམ་གཞག་ཅིག་བཤད་ཡོད་རེད། དེའི་སྐབས་སུ་ཡིན་ས་ཡོད་གསུངས། དོན་དམ་བདེན་པ་མཚན་ཉིད་པ་ཡིན་ན་འགྱུར་མེད་ཡོངས་གྲུབ་ཡིན་དགོས་རེད་གསུངས་ཡ་ཅིག་དེའི་རྒྱུ་མཚན་དེ་ད་ལྟ་མདོ་སྡེ་རྒྱན་གྱི་གནས་སྐབས་སུ་འགྱུར་མེད་ཡོངས་གྲུབ་མཚན་ཉིད་ཅིག་བཤད་ཀྱི་རེད། ཡོད་མིན་མེད་མིན། ཡོད་མིན་མེད་མིན་ཡོད་མེད་ལས་ཀྱང་ཡོད་མེད་དུ་ཡང་། སྐྱེ་དང་འཇིག་མེད་རེ་བར་མི་འགྱུར་ཞིང་། འཕེལ་བ་མེད་ཅིང་རྣམ་པར་འགྲིབ་པའང་མེད། རྣམ་པར་དག་འགྱུར་འདི་ནི་དོན་དམ་མཚན་ཟེར་ཡ། ད་ངས་ཚིག་འདི་ཇི་མ་ཇི་བཞིན་འགྲོ་ཡོད་མེད་མི་ཤེས། གང་ལྟར་དེ་འདྲ་ཅིག་གསུངས་ཡོད་རེད། དེ་དུས་ཙང་ནས་འགྱུར་མེད་ཡོངས་གྲུབ་ཆེ་ཤོས་བཤད་བསྡད་ཀྱི་ཡོད་རེད་དེ། ཡར་འཕེལ་བ་མེད་པ། མར་འགྲིབ་པ་མེད་པ། གཞན་དབང་དང་གཅིག་ཡང་མ་ཡིན་པ། གཞན་དབང་དང་ཐ་དད་ཡང་མ་ཡིན་པ། དེ་ནས་རྣམ་པར་དག་འགྱུར་འདི་ནི་དོན་དམ་ཟེར། སྒྲིབ་པ་རྣམ་པར་དག་པར་གྱུར་སོང་བ་གང་ཡིན་པ་དེ་ཉིད་ལ་དེ་ནི་དོན་དམ་བདེན་པ་ཟེར་བཤད་དགོས་རེད་ཟེར་དུས། འགྱུར་མེད་ཡོངས་གྲུབ་གཅིག་པུ་ལ་ཡང་དོན་དམ་སྒྲ་སྦྱར་བའི་སྐབས་ཡོད་རེད། རྒྱ་གཞུང་ནང་ལ་འདུག་མདོ་སྡེ་རྒྱན་ནང་ལ། རེད་དེ་ཡིན་ནའི་ད་ཅིག་དེ་ལས་ཚུར་གུ་ཡངས་ཙམ་འདྲ་བོ་བཟོ་དུས་ཙང་ནས། དེ་ནས་འཕགས་རྒྱུད་ཀྱི་ཡེ་ཤེས་དང་ཡེ་ཤེས་དེའི་ཡུལ་དུ་གྱུར་པའི་དེ་ནི་འགྱུར་མེད་ཡོངས་གྲུབ་ལ་སོགས་པ་ཐམས་ཅད་དེ་ལ་དོན་དམ་བདེན་པ་ཟེར་བཤད་དགོས། ད་དེ་དངོས་གནས་དོན་དམ་བདེན་པ་མཐར་ཐུག་པ་དེ་རེད་གསུངས་པ། དམ་པའི་དོན་ནི་ཡོངས་སུ་གྲུབ་པ་གཅིག་པུ་ཡིན་ནོ། འོ་དེ་བཤད། ད་དེ་མ་ཡིན་པའི་གི་ད་ལྟ་འོག་ནས་དོན་དམ་བདེན་པའི་དབྱེ་བ་ཁ་ཤས་ད་ལྟ་འདི་ད་ཀུན་བརྟགས་དང་གཞན་དབང་གཉིས་ཡོད་རེད་བ། ཀུན་བརྟགས་དང་གཞན་དབང་གཉིས་པོ་དེ་ད་དོན་དམ་ཟེར་ནས་ད་མིང་དངོས་ཡོད་གནས་ཚུལ་ཅིག་བཏགས་ཐུབ་མ་རེད་གསུངས་པ་རེད། གཞན་ཀུན་བརྟགས་དང་གཞན་དབང་རྣམ་པ་གཉིས་པོ་དེ་ལ་དོན་དམ་ཟེར་སྦྱར་ཐུབ་ཀྱི་མེད་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། ཀུན་བརྟགས་འདྲ་ཅིག་ཡིན་ན་ནི་བློ་གཉིས་སྣང་གི་ཕར་སྒྲོ་བཏགས་བཞག་པའི་ཆ་རེད། གཞན་དབང་འདྲ་ཅིག་ཡིན་ན་ཡང་འདུ་བྱེད་ཤེས་པ་གི་ཆ་ཅིག་རེད་འདོད་ཡོད་རེད། འོ་དེ་འདྲ་བྱས་ཡིན་དུས་ཙང་ནི་དངོས་གནས་དོན་དམ་བདེན་པ་མཚན་ཉིད་པ་དེ་བཞག་ཐུབ་ཀྱི་མ་རེད། དེ་ཡིན་དུས་ད་དོན་དམ་བདེན་པ་མཚན་ཉིད་པ་དེ་ཡོངས་གྲུབ་དེ་འདྲ་གཅིག་པུ་ཡིན་ནོ་གསུངས། འོ་ད་དེ་བསྟན། ད་འདི་ནས་མ་དེ་ནས་དེ་དང་འདི་དོན་དམ་བདེན་པ་དེ་གི་དབྱེ་བ་བཤད་ཡོང་གི་ཡོད་རེད་ད། དབྱེ་བ་དེ་ལ་དོན་དང་ཐོབ་དང་སྒྲུབ་པ་ནི་དོན་དམ་རྣམ་པ་གསུམ་དུ་འདོད་ཞེས་བྱ་བ། ད་དོན་དམ་བདེན་པ་དེ་ལ་དོན་དམ་པའི་དོན་དམ་པ་ཟེར་ཡ་གཅིག་ཐོབ་པ་དོན་དམ་བདེན་པ་ཟེར་ཡ་གཅིག་སྒྲུབ་པ་དོན་དམ་བདེན་པ་ཟེར་ཡ་ད་དེ་འདྲ་རིགས་གསུམ་ཡོད་རེད་ད། ད་འདི་ཡང་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་སྦྱར་རྒྱུ་མ་རེད་ད། དེ་བྱེད་དུས་ཙང་ནས་ད་དོན་དམ་བདེན་པ་ཁོ་རང་གི་ནང་ཚན་གྱི་ལྡོག་ཆ་དབྱེ་ཡོང་གི་ཡོད་རེད་དེ། དེ་ལ་དམིགས་པ་དོན་དམ་པ་ནི་དེ་བཞིན་ཉིད་དེ་ཡེ་ཤེས་དམ་པའི་གི་སྤྱོད་ཡུལ་རེད། ཆོས་ཉིད་དེ་བཞིན་ཉིད་དེ་འཕགས་པ་རྣམས་ཀྱི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་ངོ་མ་དེ་ཆགས་སོང་བ་ཡིན་དུས་ཙང་ནས། དེ་ནི་ཆོས་དབྱིངས་གང་ཡིན་པ་དེ་ལ་ཆོས་ཉིད་དེ་བཞིན་ཉིད་དེ་ལ་དོན་དམ་པའི་དོན་དམ་པ་ཟེར་ལབ་ཡོད་རེད། དོན་དམ་པའི་དོན་དམ་པ། དེ་ནས་ཐོབ་པ་དོན་དམ་ཟེར་ཡ་དེ་མྱ་ངན་ལས་འདས་པ་དེ་ལ་ཐོབ་པ་དོན་དམ་ཟེར་ནས་གསུངས་ཡོད། ད་མྱ་ངན་ལས་འདས་པ་ཟེར་དུས་ཙང་ནས་དག་པ་གཉིས་ལྡན་དེ་ལ། དཔེར་ན་དེ་ནས་དེ་དང་འདི་ང་རང་ཚོ་གི་རྒྱུད་ལ་ཡོད་པའི་སེམས་ཀྱི་ཆོས་ཉིད་ངོ་བོ་ལ་གཟུང་འཛིན་གཉིས་ཀྱིས་སྟོང་བསྡད་པ་དེ་དོན་དམ་པའི་དོན་དམ་པ་ཆགས་འགྲོ་གི་འདུག་བ། ཡིན་ན་ཐོབ་པ་དོན་དམ་ཆགས་ཀྱི་མི་འདུག་བ། ཐོབ་པ་དོན་དམ་ཆགས་དགོས་ན་དག་པ་གཉིས་ལྡན་གྱི་མྱང་འདས་ཆགས་དགོས་རེད། དེ་ཡིན་དུས་ཙང་ནས་དེ་ནས་ད་ལྟ་འདི་དོན་དུ་གཉེར་བྱའི་ནང་ནས་ད་ཡག་ཤོས་འདྲ་བོ་ཅིག་ཡིན་དུས་ཙང་ནས་དེ་ནས་མྱ་ངན་ལས་འདས་པ་དེ་ལ་ཐོབ་པ་དོན་དམ་ཟེར་བཤད་དགོས་རེད་གསུངས་པ། ཐོབ་པ་ཟེར་དུས་ཙང་ནས་ཐོབ་བྱེད་ཀྱི་ཆོས་མཐའ་དག་གི་ནང་ནས་མཐར་ཐུག་པ་དེ་ལ་དེ་ནི་མྱང་འདས་དེ་ཡིན་དུས་ཙང་ནས་དེ་ལ་དེ་ནི་ཐོབ་པ་དོན་དམ་ཟེར་ལབ་པ་རེད་ཟེར་གྱི་རེད། འོ་དེ་འདྲ་ཞིག་དེ་ནས་ད་ལྟ་འདི་སྒྲུབ་པ་དོན་དམ། ད་འདི་ནས་གསུངས་འདུག་བ། ལམ་དེ་ཚོ་དེ་དེ་ནི་དོན་དམ་བདེན་པ་ཡིན། ག་ཟེར་ན། བསྒྲུབ་བྱ་མཐར་ཐུག་པ་དེ། ཉམས་སུ་ལེན་ཡག་དེ་ད་ལམ་ཉམས་སུ་ལེན་དགོས་རེད་བ། དེ་འདྲ་ཡིན་དུས་ལམ་གང་ཡིན་པ་དེ་ཚོ་ལ་དེ་ནི་ད་ལྟ་འདི་ད་སྒྲུབ་པ་དོན་དམ་ཟེར་གསུངས་པ་རེད་གསུངས་རེད། གང་ཡིན་ཟེར་ན་འདིའི་དེ་ནི་ལམ་གང་ཡིན་པ་དེ་གིས་ད་ལྟ་གོང་དུ་བཤད་པའི་གི་ཐོབ་བྱ་མཐར་ཐུག་དེ་སྒྲུབ་པར་བྱེད་ཡོང་བ་ཡིན་དུས་ཙང་ནས་དེའི་རྒྱུ་མཚན་གྱིས་དེ་ནི་དོན་དམ་བདེན་པ་ཟེར་བཤད་པ་ཡིན་པ་རེད། སྒྲུབ་པ་དོན་དམ་ལམ་སྟེ། དེ་ལྟར་དོན་དམ་རྣམ་པ་གསུམ་དུ་དེ་ནི་དེ་དང་དེ་དག་འདོད་དོ། ད་དོན་དམ་བདེན་པ་དེ་ལ་དེ་ནི་དབྱེ་བ་གསུམ་ཡོད་རེད་ཟེར་ད་དེ་བསྟན་པ་ཡིན་པ་རེད། འོ་དེ་འདྲ་ཞིག་ད་དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་དེ་དང་དེ་དོན་དམ་དེ་ལ་གཙོ་བོ་དེ་ནས་དབྱིངས་ཀྱི་ཆ་ནས་དོན་དམ་བདེན་པ་དེ་འགྱུར་མེད་ཡོངས་གྲུབ་བྱས། ཡེ་ཤེས་ཀྱི་ཆ་ནས་ད་ལྟ་འདི་དོན་དམ་བདེན་པ་དེ་ཕྱིན་ཅི་མ་ལོག་པ་ཡོངས་གྲུབ་ཟེར་ད་དེ་བཤད་དགོས་རེད། སྤྱིར་བཏང་འོག་ནས་རྒྱ་གཞུང་གི་ནང་ལ་དག་པ་གཞན་དབང་ལབ་ཡག་གི་ཚིག་དེ་ཕལ་ཆེར་ཞེ་དྲག་མང་པོ་ཨ་ཡོད་ན་བསམ་ས་རེད། ཞེ་དྲག་མཇལ་མ་སོང་རོ། ཡིན་ན་ཡོངས་གྲུབ་དེ་ལ་ཕྱིན་ཅི་མ་ལོག་པ་ཡོངས་གྲུབ་དང་འགྱུར་མེད་ཡོངས་གྲུབ་ཟེར་ན་གཉིས་དབྱེ་བ་ཕྱེ་ཡོང་གི། འདིའི་གཞུང་དེ་ནང་ལ་ཡང་སླེབས་ཡོང་གི་རེད། དེ་ནི་ད་ལྟ་འདི་ད་དཔེ་ཆ་གཞན་དང་གཞན་གྱི་ནང་ལ་ཡང་ཡོང་གི་འདུག་བ། དེ་རེད། དེ་ནི་དག་པ་གཞན་དབང་ཟེར་དུས་ཡང་ཐ་སྙད་ཅིག་བཏགས་གནང་གི་ཡོད་རེད། གཞན་དབང་དེ། དེ་དག་པ་གཞན་དབང་ཟེར་གསུང་དགོས་རྒྱུ་མཚན་འདྲ་བོ་དེ་ག་ཟེར་ན་གཞན་དབང་ཟེར་ཡིན་དུས་ཙང་ནས། དེ་ནི་རྒྱུ་རྐྱེན་གྱིས་བསྐྱེད་བཞག་པའི་དེ་ནི་ས་རིག་གི་ཆ་འདྲ་བོ་ཅིག་ལ། གཙོ་བོ་ད་ལྟ་འདི་ད་གཞན་དབང་ཟེར་ནས་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་ནི་འཕགས་རྒྱུད་ཀྱི་ཡེ་ཤེས་དེ་ཚོ་ཡང་ད་ཅིག་ངོ་བོ་ལ་རྒྱུ་རྐྱེན་གྱིས་བསྐྱེད་མ་བྱས་ཟེར་ན་རྣམ་གཞག་ཟེར་མཁན་ཡོད་མ་རེད། དེ་ཡིན་ན་ཡང་ད་ཅིག་ལམ་རྒྱུད་ལ་བསྐྱེད་རིམ་དང་བསྟུན་ཡོང་དུས་ཙང་ནས་དེ་ནི་ལམ་རྒྱུད་ལ་བསྐྱེད་པར་བྱ་བ་ཅིག་ཡིན་དུས་དེའི་ཆ་ནས་དེ་ནི་ད་ལྟ་འདི་གཞན་དབང་ཟེར་ནས་མིང་བཏགས་ཡོང་གི་འདུག་དེ་བཏགས་ཡོང་དུས་ཙང་ནས་ནི་དག་པ་གཞན་དབང་ཟེར་ནས་མིང་བཏགས་ཡོང་འདུག་དེ་བྱེད་དུས་ཙང་ནས་དེ་འདྲའི་དབང་དུ་བྱས་པ་ཡིན་ན་དག་པ་གཞན་དབང་དང་ཕྱིན་ཅི་མ་ལོག་པ་ཡོངས་གྲུབ་རྣམ་པ་གཉིས་པོ་དེ་གཞི་མཐུན་རེད། འོ་ཡ། འོ་ད་དེ་གི་དེ་ནས་དེ་དང་དེ་ད་དོན་དམ་ཟེར་ད་དེ་བཤད་པ་ཡིན་པ་རེད། ད་འདི་ནས་མ་དེ་ནས་ད་ལྟ་འདི་གསུངས་ཡོང་གི་རེད་ད། འདུས་བྱས་འདུས་མ་བྱས་དང་འདུས་བྱས་ཡོངས་སུ་གྲུབ་པའི་ངོ་བོ་ཉིད་ཟེར་ཡ་དེ་རེད་ད། ད་འདུས་མ་བྱས་དང་འདུས་བྱས་ཡོངས་སུ་གྲུབ་པའི་ངོ་བོ་ཉིད་དུ་ཇི་ལྟར་བརྗོད་པ་ཡིན་ཞེ་ན། དེ་ད་ལྟ་འདིར་ལྟ་བ། ད་ལྟ་དེ་གི་གོང་རེད་ལྟ་བ། དོན་དམ་དེ་གི་དབྱེ་བ་གི་འཕྲོས་དོན། འདུས་མ་བྱས་དང་འདུས་བྱས་ཡོངས་སུ་གྲུབ་པའི་ངོ་བོ་ཉིད་ཇི་ལྟར་བརྗོད་པར་བྱ་གསུངས་དུས་ཙང་ནས་ད་ནམ་རྒྱུན་ཡོངས་གྲུབ་དེ་ལ་འདུས་བྱས་ཡིན་པའི་གི་ཆ་གི་ཡོངས་གྲུབ་ཅིག་དང་འདུས་མ་བྱས་ཡིན་པའི་ཆ་གི་ཡོངས་གྲུབ་དེ་འདྲ་རྣམ་པ་གཉིས་གསུངས་ཡོང་གི་འདུག་ད་དེ་ག་འདྲའི་འདྲ་བོ་ཅིག་རེད་ཟེར་ནས་གསུངས་ཡོང་དུས་ཙང་ནས་ད་དེ། འགྱུར་མེད་ཕྱིན་ཅི་མ་ལོག་པ་ཡོངས་སུ་གྲུབ་པ་རྣམ་གཉིས་སོ། ད་འདུས་མ་བྱས་པ་འགྱུར་མེད་འདུས་མ་བྱས་པའི་གི་ཡོངས་གྲུབ་གང་ཡིན་པ་དེ་ལ་འགྱུར་མེད་ཡོངས་གྲུབ་དང་། འདུས་བྱས་ལམ་གྱི་བདེན་པ་ཡིན་དུས་ཙང་ནས་དེ་ནི་ཤེས་བྱ་ཕྱིན་ཅི་མ་ལོག་པར་ཤེས་པ་སྟེ་གསུངས་སོ། ད་འཕགས་རྒྱུད་ཀྱི་ཡེ་ཤེས་དེ་ཚོ་འདྲ་བྱས་ན་ཤེས་བྱའི་གི་གནས་ཚུལ་ཕྱིན་ཅི་མ་ལོག་པར་ཤེས་བསྡད་པ་ཡིན་དུས་དེ་ནི་ཡོངས་སུ་གྲུབ་པ་ཟེར་ནས་མིང་བཏགས་བྱས་པ་ཡིན་པ་རེད་གསུངས། དེ་ཡིན་དུས་ཙང་ནས་ཡོངས་གྲུབ་དེ་ལ་དེ་ནི་རྣམ་པ་གཉིས་ཡོད་པ་དེ་ད་འདུས་བྱས་ཡོངས་གྲུབ་དང་འདུས་མ་བྱས་ཀྱི་ཡོངས་གྲུབ་རྣམ་པ་གཉིས་པོ་དེ་འདྲ་ཅིག་རེད་ཟེར་ན་ད་དེ་བདེན་པར་ཡོངས་སུ་གྲུབ་པ་རྣམ་པ་གཉིས་སོ། འོ་དེ་ཅི། ད་འདི་ནས་མ་བཞི་པ་རེད། གྲགས་པའི་དེ་ཁོ་ན་ཉིད་ཟེར་ཡ་དེ། ད་གྲགས་པའི་དེ་ཁོ་ན་ཉིད་ཟེར་ཡ་དེ་ཡང་ད་ལྟ་འདི་ཀུན་བརྟགས་གཞན་དབང་ཡོངས་གྲུབ་རྣམ་པ་གསུམ་པོ་དེ་ལ་དེ་ནས་སྦྱར་ཡོང་གི་ཡོད་རེད། སྤྱིར་བཏང་གྲགས་པ་ཟེར་ཡ་དེ་ལ་འཇིག་རྟེན་ལ་ཡོངས་སུ་གྲགས་པའི་གྲགས་པ་ཟེར་ཡ་གཅིག་དང་བསྟན་བཅོས་ལ་ཡོངས་སུ་གྲགས་པའི་གྲགས་པ་ཟེར་ཡ་ད་དེ་འདྲའི་རྣམ་པ་གཉིས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདི་ནས་མ་དེའི་གྲགས་པ་རྣམ་པ་གཉིས་པོ་དེ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ལ་དེ་ནི་ག་འདྲ་བྱས་ནས་སྦྱར་དགོས་རེད་གསུངས་ན་ད་དེ་གསུངས་རེད། གཅིག་གིས་འཇིག་རྟེན་གྲགས་པ་སྟེ། གསུམ་གྱིས་རིགས་པའི་གྲགས་པའོ། རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ། གཅིག་པུ་ཁོ་ནར་བརྗོད་པ་ཡིན་ཞེས་བྱ་བ་གསུངས་ཏེ་གསུངས། ད་དེ་ནས་ད་ལྟ་འདི་ཀུན་ཏུ་བརྟགས་པའི་ངོ་བོ་ཉིད། གཅིག་གིས་འཇིག་རྟེན་གྲགས་པ་སྟེ། དངོས་པོ་གང་ལ་འདི་ནི་ས་ཡིན་གྱི་མེ་མ་ཡིན་ཞེས་པ་དང་འདི་ནི་གཟུགས་ཡིན་གྱི་སྒྲ་མ་ཡིན་ནོ་ཞེས་པ་ལ་སོགས་པ་ཐམས་ཅད་མཐུན་པ་ཡིན་ནོ། ད་ཀུན་བརྟགས་ཀྱི་ངོ་བོ་གང་ཡིན་པ་དེ་སུ་ལ་གྲགས་པ་རེད་ཟེར་ན་འཇིག་རྟེན་ལ་གྲགས་པ་དེ་རེད་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་དཔེར་ན་ད་ལྟ་འདི་ང་ཚོ་གཟུགས་དང་སྒྲ་དང་དྲི་ལ་སོགས་པ་སྣང་བསྡད་པ་འདི་ཚོ་ཚང་མ་དེ་ཀུན་བརྟགས་རེད། སྒྲོ་བཏགས་རེད། གཞི་མ་གྲུབ་པ་རེད་ཟེར་དུས་ཙང་ནས་གྲུབ་མཐའ་ཐུན་མོང་མ་ཡིན་པའི་དབང་དུ་བྱས་ནས་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ང་ཚོ་འདི་ཡོད་པ་ག་རེ་ཟེར། ཕྱག་ཆེན་གྱི་སྐབས་འདྲ་ཅིག་ཡིན་ན། སེམས་ལས་གཞན་མེད་པ་ནི་བློས་རིག་ནས་ཟེར་ཕྱག་ཆེན་གྱི་རིམ་པ་དེའི་སྒང་ལ་སླེབས་པའི་སྐད་ཆ་ཞིག་རེད། བྱམས་ཆོས་ཀྱི་ལུགས་དེ་དེ་ནང་བཞིན་འགྲོ་གི་རེད། ད་ལྟ་མདོ་སྡེ་རྒྱན་གྱི་གནས་སྐབས་སུ་སེམས་ལས་གཞན་མེད་པ་ནི་བློས་རིག་ནས། དེ་ནས་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས་གཉིས་པོ་མེད་རིག་ན། དེ་མི་ལྡན་པ་ཆོས་ཀྱི་དབྱིངས་ལ་གནས་གསུངས་འདུག་བ། དེ་དང་དེ་ནས་དགོངས་གཅིག་ད་ལྟ་འདི་དཀའ་འགྲེལ་ནང་ལ་གསུངས་འདུག་བ། འཁོར་འདས་ཆོས་ཀུན་རང་སེམས་ཉིད་རྟོགས་ཤིང་། གསུངས་ཡང་འདྲ་དང་དེ་ནི་འཁོར་འདས་ཆོས་ཀུན་རང་གི་སེམས་སྣང་ཙམ་ཟེར་དགོངས་གཅིག་རྩ་བའི་ནང་དེ་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་རིམ་པ་དེའི་སྒང་ལ་སླེབས་པའི་སྐད་ཆ་བཤད་ཡོང་བའི་ཚེ་ན་ཀུན་བརྟགས་དེ་ཚོ་ཚང་མ་སྒྲོ་བཏགས་རེད། མ་གྲུབ་པ་རེད་ཟེར་བཤད་དགོས་རེད། ད་ཡང་འཇིག་རྟེན་གྱི་གྲགས་པ་ལ་མགོ་བཏོན་ཡོང་སྐབས་སུ་གྲགས་བསྡད་དེ་ག་རེ་ཟེར་ན་ད་ཀུན་བརྟགས་དེ་ཚོ་རེད། ཡོངས་གྲུབ་འཇིག་རྟེན་ལ་གྲགས་ཀྱི་མ་རེད། ག་ཟེར་ན་ཆོས་ཉིད་འཇིག་རྟེན་པས་ཀྱི་ཧ་གོ་གི་མ་རེད་བ། ད་འཇིག་རྟེན་པ་བྱིས་པ་སོ་སོའི་སྐྱེ་བོ་གྲུབ་མཐའི་གི་བློ་ཁ་མ་བསྒྱུར་བ་འདྲ་བོ་ད་གཙོ་བོ་བྱས་ནས། གཅིག་ལ་གྲགས་བསྡད་པ་དེ་ག་རེ་ཟེར་ན་ད་ནམ་རྒྱུན་ང་ཚོ་མེ་ཟེར་ཡ་ཅིག་ཚ་སྲེག་གི་དོན་སྤྱི་ཕྱི་ལོགས་ལ་ཡོད་བསྡད་པ་འདྲ་བོ་ཅིག་ཆུ་བརླན་གཤེར་དོན་སྤྱི་ནི་ཕྱི་ལོགས་ལ་ཡོད་བསྡད་པ་འདྲ་བོ། ད་ཕྱི་རོལ་གྱི་དོན་གྱི་ཆ་ལ་ཕར་སྒྲོ་བཏགས་བྱས་པ་ཅིག་དེ་འཇིག་རྟེན་ལ་ཡོངས་སུ་གྲགས་པ་རེད་དེ། ཕྱི་ལོགས་ལ་ཡོད་རེད་དེ། དེ་ནས་ང་ཚོ་འདི་བག་ལེབ་དེ་སེམས་རེད་ཟེར་བཤད་བསྡད་པ་ཡིན་ན་དཀའ་ལས་ཁག་པོ་རེད། འཇིག་རྟེན་ཡོངས་གྲགས་ལ། དེ་བཞིན་དུ་མེ་དེ་དེ་ནས་དེ་དང་འདི་གཅིག་དེ་ག་རེ་ཟེར་དགོས་རེད། སེམས་རེད་ཟེར་ལབ་དགོས་ན་དཔེ་དཀའ་ལས་ཁག་པོ་རེད་བ། འོ་དེ་ཡིན་དུས་ཆུ་དེ་སེམས་རེད་ཟེར་ལབ་དགོས་ན་དཀའ་ལས་ཁག་པོ་རེད། འཇིག་རྟེན་ལ་ཡོངས་སུ་གྲགས་ཡོང་དུས་ཙང་ནས་ཁོ་ཕྱི་རོལ་དུ་ཡོད་པ་ལྟར་དུ་བཤད་བསྡད་པ་ཀུན་བརྟགས་དེ་ཡིན་དུས་དེ་ལ་དེ་ནི་འཇིག་རྟེན་ལ་གྲགས་པ་ཟེར་ནས་བཤད་པ་ཡིན་པ་རེད། གཅིག་གིས་འཇིག་རྟེན་ལ་གྲགས་པ་སྟེ། ཅིག་ཤོས་དེ་ཀུན་རྫོབ་ཀུན་བརྟགས་དེ་རེད། དངོས་པོ་གང་ལ་འདི་ནི་ས་ཡིན་གྱི་མེ་མ་ཡིན་ཞེས་པ་དང་། འདི་ནི་གཟུགས་ཡིན་གྱི་སྒྲ་མ་ཡིན་ནོ་ཞེས་པ་ལ་སོགས་པ་དང་འཇིག་རྟེན་ལ་ཐམས་ཅད་མཐུན་པར་སྣང་བསྡད་པ་ལྟ་བུ་ད་དེ་འདྲ་ཞིག་ཕར་ཕྱི་རོལ་སྒྲོ་བཏགས་ནས་མཐུན་སྣང་དུ་གྲུབ་བསྡད་ཡོད་རེད་བ། འོ་དེ་ཚོ་ཡིན་པ་རེད། ཐམས་ཅད་མཐུན་པ་ཡིན་ནོ་གསུངས། ད་དེ་ཚོ་དེ་ཅིག་ད་ཅི་ཞུ་བ་ནང་བཞིན་སྣང་བ་རང་སེམས་ཟེར་ཡ་འདྲ་བོ་དང་། དེ་ནས་བྱམས་ཆོས་ཀྱི་སྐབས་སུ་ཡིན་ན་སེམས་ལས་གཞན་མེད་པ་ནི་བློས་རིག་ཟེར་ཡ། ད་དེ་འདྲའི་གི་སྐབས་ལ་ཡར་སླེབས་ཡོང་དུས་ཙང་ནས་ནི་དེ་ནས་ཕྱི་རོལ་གྱི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཐམས་ཅད་དེ་སྒྲོ་བཏགས་པའི་རྣམ་པ་ཅན་མ་གཏོགས་པའི་ཕྱི་རོལ་དོན་དུ་གྲུབ་པ་ཅི་ཡང་མེད་པ་ལྟ་བུ། ད་དེ་འདྲ་ཅིག་གི་སླེབས་ཡོང་བའི་ཚེ་ན་ནི་དེ་ཚོ་ལ་ཀུན་བརྟགས་རེད། ད་མ་གྲུབ་པ་རེད་ཟེར་བཤད་ཡོང་། དེ་དུས་ཡང་ད་གཞན་དབང་དང་ཡོངས་གྲུབ་གཉིས་ཐོག་ལ་ཁ་ཕྱོགས་ཚུར་ལོག་ཚར་ད། འོ་ཡ། འོ་དེ་འདྲ་མཐུན་པ་ཡིན་ནོ། ཚད་མ་གསུམ་གྱིས་གྲུབ་པ་ནི་རིགས་པས་གྲགས་པའོ། ད་འདི་ཚད་མ་གསུམ་ཟེར་ཡང་འདི་ལ་མངོན་གྱུར་ལ་བསླུ་བ་མེད་པ་མངོན་སུམ་ཚད་མ་དང་། ལྐོག་གྱུར་ལ་བསླུ་བ་མེད་པ་རྗེས་དཔག་ཚད་མ་དང་། ཤིན་ཏུ་ལྐོག་གྱུར་ལ་མི་འཁྲུལ་བ་དེ་ནི་ལུང་སྔ་ཕྱི་མི་འགལ་བའི་ཚད་མ་ཟེར་ཡ། ད་དེ་འདྲའི་གི་ཚད་མ་རྣམ་པ་གསུམ་ལ་ཡང་སྦྱར་ནས་གསུངས་ཡོང་གི་ཡོད་ས་རེད། དེ་ནས་དེ་ནང་བཞིན་དུ་ང་ཚོ་འདི་ཚད་མ་གསུམ་ཟེར་དུས་ཙང་ནས་བྱ་བ་བྱེད་པའི་གི་ཚད་མ། ལྟོས་པའི་གི་ཚད་མ། ཆོས་ཉིད་ཀྱི་ཚད་མ་ཟེར་ཡ་ད་དེ་འདྲ་ཡོད་བ། དེ་རེད། དེ་ཡིན་དུས་དཔེར་ན་དེ་ནས་ད་འདི་བྱ་བ་བྱེད་པའི་གི་ཚད་མ་ཟེར་ཡ་འདི་ཚོ་ཚང་མ་དེ་མང་ཆེ་བ་འཇིག་རྟེན་གྱི་ཚད་ནི་ཚད་མ་འདྲ་བོ་ཅིག་ཡིན་དགོས་ས་རེད། ང་ཚོ་གདུང་འདེགས་ཀྱི་དོན་བྱེད་པའི་གི་བྱ་བ་ཅིག་བྱས་ཡོང་དུས་ཙང་ནས་དེ་ལ་ཀ་བ་ཟེར་ནས་འཇིག་རྟེན་གྱིས་བཏགས་ཡོད་རེད་བ། ཚ་སྲེག་གི་དོན་བྱེད་ནུས་པའི་གི་མཐོང་ཡོང་དུས་ཙང་ནས་དེ་ལ་དེ་ནི་མེ་ཟེར་བཏགས་ཡོང་གི་ཡོད་རེད་བ། དེ་ཚོ་ག་རེ་ཟེར་ན་བྱ་བ་བྱེད་པའི་རིགས་པ་གི་ཐོག་ནས་གྲུབ་པ་རེད་དེ། དེ་ནས་ལྟོས་པའི་གི་རིགས་པའི་ཐོག་ནས་གྲུབ་པ་ཟེར་ཡོང་དུས་ཙང་ནས་ད་དེ་དེ་ནས་ས་བོན་ཆུ་ལུད་དྲོད་གཤེར་ལ་སོགས་པ་འཛོམས་པ་དེ་ལ་ལྟོས་ནས། དེ་ནས་འབྲས་བུ་ལ་སོགས་པ་སྐྱེ་རུང་སྐྱེ་ངེས་ལ་སོགས་པ་དཔོག་པ་ལྟ་བུ་ཡིན་ན་དེ་ལ་ལྟོས་པའི་གི་རིགས་པ་ཟེར་གྱི་རེད། དེ་ནས་ད་ལྟ་འདི་ཆོས་ཉིད་ཀྱི་རིགས་པ་ཟེར་ཡོང་དུས་ཙང་ནས། ད་ང་ཚོ་ཡག་ཡག་ཕུག་གཏོང་ཡོང་དུས་ཙང་ནས་འགྲེལ་བཤད་ཁྱོན་ནས་རྒྱག་ས་མེད་སའི་སྐབས་མཚམས་ཅིག་སླེབས་ཡོང་གི་འདུག་དེ་ཆོས་ཉིད་ཀྱི་སྟོབས་ཀྱི་སྒོ་ནས་གྲུབ་བསྡད་ཡོད་རེད་དེ། མེ་ཡར་བྱས་ན་ག་རེ་བྱས་ནས་འབར་གྱི་ཡོད་རེད། ཆུ་མཐུར་ལ་ག་རེ་བྱས་ནས་འགྲོ་གི་ཡོད་རེད་ཟེར་ན། ད་དེ་ལ་ང་ཚོ་རྒྱུ་མཚན་ཅིག་ཡོད་ཡོད་ཀྱི་རེད་བ། དེ་ནས་ཡིན་ན་དེ་ཆོས་ཉིད་རེད་ཟེར་ལབ་ཡིན་ན་སྟབས་བདེ་ཤོས་རེད་དེ། ཡང་ཚང་མ་ཆོས་ཉིད་རེད་ཟེར་ལབ་བསྡད་པ་ཡིན་ན་ཉེས་རྡུང་རག་ཡ་ཉེན་ཁ་ཡོད་རེད་དེ། དེ་ཡིན་དུས་ཙང་ནས་ཆོས་ཉིད་ཀྱི་རིགས་པ་དེ་ལ་ཁོའང་འཛིན་མཚམས་ཅིག་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་ནམ་རྒྱུན་རིགས་པ་བཞི་ཟེར་གྱི་རེད་བ། འཐད་པ་སྒྲུབ་པའི་རིགས་པ། ཆོས་ཉིད་ཀྱི་རིགས་པ། བྱ་བ་བྱེད་པའི་རིགས་པ། ལྟོས་པའི་རིགས་པ་ཟེར་ནས་དེ་འདྲའི་གི་རིགས་པ་བཞི་ཟེར་ཞིག་ཡོད་བ། ད་ཤེས་བྱ་ཐམས་ཅད་གཏན་ལ་འབེབས་བྱ། ད་དེའི་རིགས་པ་བཞི་པོ་དེ་གཅིག་དེ་རེད་ད། ནང་པའི་གི་གྲུབ་མཐའ་སྨྲ་བ་ཡོངས་རྫོགས་ཀྱི་ཆོས་ཀྱི་གནས་ཚུལ་གཏན་ལ་འབེབས་བྱེད་ཀྱི་རིགས་པ་བཞི་རེད་དེ་ལ། མ་གཏོགས་ཡང་དབུ་མའི་སྐབས་ཀྱི་རིགས་ཆེན་བཞི་ཟེར་དུས་ཙང་ནས་ཐལ་རང་གཉིས་ཐུན་མོང་གི་རིགས་ཆེན་ཡིན་པ། དཔེར་ན་རྟེན་འབྲེལ་གྱི་རིགས་པ་ཟེར་ཡང་འདྲ་བོ། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གི་རིགས་པ་ཟེར་ཡང་འདྲ་བོ། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་རིགས་པ་ཟེར་ཡང་འདྲ་བོ། དེ་ནས་གཉིས་ཀ་ལ་དཔྱོད་པ་མུ་བཞི་སྐྱེ་འགོག་གི་རིགས་པ་ཟེར་ཡང་འདྲ་བོ། དེ་ནས་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་རིགས་པ་ཟེར་ཡང་འདྲ་བོ། དེ་རིགས་ཆེན་ལྔ་དེ་ལ་ཐལ་རང་གི་རིགས་ཆེན་ཟེར་གྱི་རེད་བ། དེ་ནས་འགལ་བ་བརྗོད་པའི་ཐལ་འགྱུར་ལ་སོགས་པ་རིགས་པ་བཞི་འདྲ་བྱས་ན་ཐལ་འགྱུར་བའི་གི་དེ་ནས་རིགས་པའི་རྒྱལ་པོ་ཆེན་པོ་བཞི་ཟེར་གྱི་རེད་བ། དེ་ཚོ་ཁོ་གཅིག་ཡང་གྲུབ་མཐའ་བྱེ་བྲག་པ་གཅིག་གི་རིགས་པ་རེད། ད་ད་ལྟ་འདི། སྐབས་ནས་ཚད་མ་གསུམ་གསུངས་དུས་དེ་ནི་འཐད་པ་སྒྲུབ་པའི་རིགས་པ་དེ་གསུངས་མི་འདུག་གཞན་དེ་ནི་དེ་དང་དེ་རིགས་པ་གསུམ་དེ་གསུངས་ལ། དེ་ཚོ་འདྲ་བྱས་ན་ཕལ་ཆེར་ནང་པ་ཡང་གྲུབ་མཐའ་སྨྲ་བ་ཚང་མ་རེད་ལ། དེ་ཙམ་གྱིས་མ་ཟད་ཕལ་ཆེར་ཕྱི་རོལ་པའི་གི་དེ་ནི་གཞུང་དེ་ཚོ་ནང་ལ་ཡང་འཐད་སྒྲུབ་ཀྱི་རིགས་པ་ལ་སོགས་པ་དང་ད་ལྟ་འདིའི་རིགས་པ་དེ་ཚོ་སྒོ་ནས་མར་གཏན་ལ་ཕབ་ཡ་དེ་འདྲ་ཡོང་གི་ཡོད་ས་རེད། འོ་དེ་ཡིན་དུས་ཙང་ནས་ད་གང་ལྟར་ཚད་མ་གསུམ་གྱི་སྒོ་ནས་སྒྲུབ་པར་བྱ་བ་ནི་དེ་ནི་རིགས་པའི་སྒོ་ནས་གྲགས་པ་རེད། འོ་དེ་འདྲ། ད་དེ་ནི་ད་ལྟ་འདི། དེ་འདྲ་བོ་རིགས་པ་རྣམ་པ་གཉིས་ཡོད་དུས་ཙང་ནས་ད་ཅི་དེ་ནི་འཇིག་རྟེན་ལ་གྲགས་པའི་རིགས་པ་ཟེར་ཡ་དེ་གིས་གཙོ་བོ་ཀུན་བརྟགས་ཀྱི་ཆོས་དེ་ཚོ་ཚང་མ་དེ་འཇིག་རྟེན་ལ་གྲགས་པའི་སྒོ་ནས་དེ་ནི་གྲུབ་ཡོང་བ་ལྟ་བུ་ད་དེ་འདྲ་ཅིག་ཆགས་སོང་བ་རེད། དེ་ནང་བཞིན་དུ་ད་ལྟ་འདི། གཞན་དབང་དང་ཡོངས་གྲུབ་རྣམ་པ་གསུམ་པོ་དེ་འདྲ་ཅིག་ཡིན་ན། དེ་ནས་ཚད་མ་རྣམ་པ་གསུམ་གྱི་སྒོ་ནས་ད་གྲུབ་བསྡད་པ་འདྲ་བོ་ཅིག་ཚད་མ་རྣམ་པ་གསུམ་གྱི་སྒོ་ནས་མར་དེ་ནས་གཏན་ལ་ཕབ་ཡ་ཡོད་བསྡད་པ་འདྲ་བོ། འོ་ད་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས་གསུམ་གྱི་རིགས་པའི་སྒོ་ནས་དེ་ནས་གྲགས་བསྡད་པ་དེ་འདྲ་ཅིག་ཡིན། འོ་དེ་འདྲ་དེ་འདྲ་རིགས་པས་གྲགས་པའོ་གསུངས། གྲགས་པའོ། རྣམ་དག་སྤྱོད་ཡུལ། རྣམ་པར་དག་པའི་སྤྱོད་ཡུལ་གྱི་དེ་ཁོ་ན་ཉིད་རྣམ་པ་གཉིས་ཏེ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་རྣམ་པར་དག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་ནོ། འདི་ནི་ཡོངས་སུ་གྲུབ་པའི་ངོ་བོ་ཉིད་གཅིག་པུ་ཁོ་ན་བརྗོད་པར་བྱ། ད་དངོས་གནས་ཚད་མ་རྣམ་པར་དག་པ་འཕགས་པའི་གི་དེ་ནི་དེ་དང་དེ་སོ་སོ་རང་རིག་པའི་གི་ཡེ་ཤེས་འདྲ་བོ། ད་དེ་འདྲའི་གི་ཚད་མ་དེ་གི་གྲུབ་བསྡད་པ་འདྲ་བོ་ཅིག་ཡིན་ན། དེ་ནི་གཙོ་བོ་དེ་དང་དེ་ད་ཡོངས་གྲུབ་དེ་རེད་གསུངས་པ། ད་དེ་བྱེད་དུས་ཙང་ནས་འདི་བར་དུ་དེ་ནི་རིགས་པའི་སྒོ་ནས་གྲགས་པའི་དེ་ནི་དེ་དང་དེ་མཚན་ཉིད་རྣམ་པ་གསུམ་པོ་དེ་ཡིན་ས་རེད། ད་འདི་ནས་མར་དེ་ནི་རྣམ་པར་དག་པའི་སྒོ་ནས་དེ་ནི་གྲུབ་མ་གྲུབ་ཟེར་ཡ་དེ་ག་རེ་རེད་ཟེར་ན། ད་དེ་བཤད་ཡོང་བ་རེད། རྣམ་པར་དག་པའི་སྤྱོད་ཡུལ་འཕགས་པ་རྣམས་ཀྱི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་གྱི་དེ་ཁོ་ན་ཉིད་དེ་ནི་རྣམ་པ་གཉིས་ཏེ། གང་ཡིན་ཟེར་ན། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་རྣམ་པར་དག་པའི་ཡེ་ཤེས་ཀྱི་སྤྱོད་ཡུལ། འདི་ནི་ཡོངས་སུ་གྲུབ་པའི་ངོ་བོ་གཅིག་པུ་ཁོ་ན་བརྗོད་པར་བྱ་བ་ཡིན་ནོ། སོ་ད་ཡོངས་གྲུབ་ཀྱི་ངོ་བོ་གང་ཡིན་པ་དེ། ཉོན་མོངས་པའི་སྒྲིབ་པ་རྣམ་པར་དག་པ་དང་ཤེས་བྱའི་སྒྲིབ་པ་རྣམ་པར་དག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་གང་ཡིན་པ་དེ་དེ་ནི་ཡོངས་གྲུབ་གཅིག་པུ་ཡིན་པ་རེད་གསུངས་བརྗོད་པ་ཡིན་ཏེ། ངོ་བོ་ཉིད་གཞན་ནི་ཡེ་ཤེས་རྣམ་པ་གཉིས་ཀྱི་སྤྱོད་ཡུལ་མ་ཡིན་ནོ། ད་མ་དག་གཞན་དབང་འདྲ་བོ་དང་དེ་བཞིན་དུ་ཀུན་བརྟགས་ལྟ་བུ་ད་དེ་ཚོ་འདྲ་ཅིག་ཡིན་ན། དེ་ནི་ད་ལྟ་འདི་ད་ཡེ་ཤེས་ཀྱི་སྤྱོད་ཡུལ་ཉིད་དུ་གྱུར་པ་དེ་འདྲ་ཅིག་མ་རེད་ཟེར་ཡ། ད་དེ་སོང་ནས་ད་དེ་ཡིན་དུས་ཙང་ནས་འདི་ལ་ཡང་ང་ཚོ་བསམ་བློ་འདི་འདྲ་ཅིག་བཏང་དགོས་རེད་བ། ད་ཡང་ཀུན་བརྟགས་དེ་ཤེས་བྱ་མ་ཡིན་སོང་བ་ཡིན་ན་ཕར་བཞག་སྟེ། ཇི་སྙེད་ད་ལྟ་འདི་ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱི་སྤྱོད་ཡུལ་ལ་གཞན་དབང་དེ་ཚོ་ག་རེ་བྱས་ནས་འཇུག་གི་མ་རེད་ཟེར་ཡ་ཅིག་ད་དེ་འདྲ་ཅིག་ཕལ་ཆེར་བསམ་བློ་བཏང་ཆོག་གི་ཡོད་རེད། དེ་ཡིན་དུས་ཙང་ད་ལྟ་འདི་ནས་སྤྱོད་ཡུལ་ཟེར་ཡ་དེ་ལ་ཕལ་ཆེར་གོ་རྒྱུ་ཡོད་གི་ཡོད་ས་རེད། སྤྱོད་ཡུལ་ཟེར་ཡ་དེ། ད་ལྟ་མ་དག་གཞན་དབང་ལ་སོགས་པ་འདྲ་ཅིག་ཡིན་ན། སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་ད་ཆོས་ཅན་ཇི་སྙེད་པ་མཁྱེན་སོང་མཁྱེན་གྱི་རེད་ཟེར་ཡ་དེའི་ཆ་ནས་ཕར་བཤད་ཡོང་དུས་ཙང་ནས་ཁོ་ཞར་བྱུང་གི་ཤེས་བྱ་འདྲ་བོ་ཅིག་ཆགས་སོང་བ་རེད། ཡེ་ཤེས་དེ་གི་ཤེས་བྱའི་གི་གཙོ་བོ་དེ་མ་རེད། ད་ལྟ་སྤྱོད་ཡུལ་ཟེར་ཡ་དེ། ཤེས་པ་དེ་གི་ཡུལ་གཙོ་བོ་དེ་ལ་སྤྱོད་ཡུལ་གསུང་དགོས་ས་རེད། དེ་བྱེད་དུས་ཙང་ནས། དཔེར་ན་ཡོངས་གྲུབ་དང་གཞན་དབང་གཉིས་ཀྱི་ནང་ནས། དེ་ནས་ཡེ་ཤེས་ཀྱི་ད་ཅིག་ཡུལ་གཙོ་བོ་དེ་ག་རེ་ཡིན་དགོས་རེད་ཟེར་ན། ཡོངས་གྲུབ་དེ་ཡིན་དགོས་རེད། གནས་ཚུལ་དེ་ཡིན་དགོས་རེད། འོ་དེ་དེ་རེད་མ་གཏོགས་ཡང་ཅིག་ཡེ་ཤེས་དེ་གི་མཁྱེན་པ་ཙམ་གྱི་སྒོ་ནས་སྤྱོད་ཡུལ་ཟེར་བཤད་སོང་བ་ཡིན་ན་ནི། དེ་ད་ལྟ་འདི། ག་རེ་ཟེར་དགོས་རེད། མ་དག་གཞན་དབང་ད་ཅིག་སོ་སོ་སྐྱེ་བོའི་རྒྱུད་ཀྱི་འདོད་ཆགས་དང་ཞེ་སྡང་སེམས་འདོད་ཆགས་དང་བཅས་པ་ལ་སོགས་པ་དང་བྲལ་བ་དེ་ཚོ་སངས་རྒྱས་ཀྱིས་མཁྱེན་གྱི་རེད་གསུང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ཁོ་མ་དག་གཞན་དབང་སངས་རྒྱས་ཀྱིས་མཁྱེན་དགོས་རེད་བ། ཡིན་ན་དེ་ཡེ་ཤེས་དེ་གི་དེ་ནས་ཡུལ་གྱི་གཙོ་བོ་ལ་མ་བཞག་ཡོང་དུས་ཙང་ནས་དེ་ནས་སྤྱོད་ཡུལ་མ་ཡིན་པ་དེ་འདྲ་ཅིག་གསུང་གི་ཡོད་ས་རེད་བསམ་བསམ་འདུག་དེ་ཡིན་དུས་རྣམ་པར་དག་པའི་གི་སྤྱོད་ཡུལ་ཡིན་མིན་གྱི་ཐོག་ནས་བཤད་ན་དེ་ནས་རྣམ་དག་གི་སྤྱོད་ཡུལ་དེ་ཡོངས་གྲུབ་གཅིག་པུ་རེད། ད་དེ་མ་ཡིན་པ་དེ་རྣམ་དག་གི་སྤྱོད་ཡུལ་མ་རེད་ཟེར་ཡ་ད་དེ་གསུངས་རེད། སྤྱོད་ཡུལ་མ་ཡིན་ནོ་གསུངས། འོ་དེ་འདྲ་ཞིག་ད་འདི་ནས་མར་དེ་ནས་དྲུག་པ། བསྡུ་བའི་ཚུལ་རེད། བསྡུ་བའི་དེ་ཁོ་ན་ཉིད་ཟེར་ཡ་དེ་རེད། བསྡུ་བའི་དེ་ཁོ་ན་ཉིད་རྩ་བའི་དེ་ཁོ་ན་ཉིད་ཇི་ལྟར་རིག་པར་བྱ་ཞེ་ན། རྒྱུ་དང་རྣམ་པར་རྟོག་པ་དང་། མིང་ནི་རྣམ་པ་གཉིས་སུ་བསྡུ། ཡང་དག་ཡེ་ཤེས་རབ་ཁོ་ན། གཅིག་པུ་ཁོ་ནས་བསྡུས་པ་ཡིན་ཞེས་བྱ་བ། ད་དང་པོ་དེ་ནི། བསྡུ་བྱ་དང་། དེ་ནས་བསྡུ་བྱེད་ངོས་འཛིན་དགོས་རེད། དེ་ཡིན་དུས་ཙང་ནས་བསྡུ་བྱ་ལྔ་རེད། བསྡུ་བར་བྱ་བ་དེ་ལ་ལྔ་རེད། མིང་། རྒྱུ་མཚན། རྣམ་རྟོག་དེ་ནས་ཡེ་ཤེས། དེ་བཞིན་ཉིད་ཟེར་ཡ་ད་འདི། འདི་ལ་ཆོས་ལྔ་ཟེར་གི་རེད། མཚམས་མཚམས་ང་ཚོས་དེའི་ལུང་དེ་ཕལ་ཆེར་མཇལ་མྱོང་ཡོད་ཀྱི་རེད། ཆོས་ལྔ་དང་ནི་རང་བཞིན་གསུམ། ཐེག་ཆེན་ཐམས་ཅད་འདུས་པ་ཡིན་ཟེར་ཡ་ཅིག་ཡོད་རེད། ཆོས་ལྔ་དང་རང་བཞིན་གསུམ་གྱི་ནང་ལ་དེ་ནི་ཤེས་བྱའི་ཆོས་ཐམས་ཅད་འདུ་བ་ཡིན་ཟེར་ཡ་ཅིག་དེ་དུས་ཆོས་ལྔ་ཟེར་ཡ་འདི་མིང་དང་རྒྱུ་མཚན་རྣམ་རྟོག་དེ་ནི་ཡེ་ཤེས་དང་དེ་བཞིན་ཉིད་ཟེར་ཡ་དེ་རྣམ་པ་ལྔ་པོ་དེ་ལ་ཆོས་ལྔ་ཟེར་གྱི་རེད། དཔེར་ན་ད་ལྟ་འདི་ཤེས་བྱའི་གི་ཆོས་ཐམས་ཅད་མཚན་ཉིད་གསུམ་གྱི་ནང་ལ་བསྡུ་ནས་འགྲེལ་བཤད་རྒྱག་རྒྱུ་ཡོད་རེད་ལ། ཡང་ཤེས་བྱའི་གི་ཆོས་ཐམས་ཅད་དེ་འདི་ཆོས་ལྔ་གི་ནང་ལ་བསྡུ་ནས་འགྲེལ་བཤད་རྒྱག་རྒྱུ་ཡོད་རེད། དེ་ཡིན་དུས་ཙང་ནས་ད་ཆོས་ལྔ་གི་ནང་ལ་གསུངས། མདོ་ཁ་ཤས་ནང་ལ་ཤེས་བྱའི་གི་ཆོས་ཐམས་ཅད་དེ་ཆོས་ལྔ་ནང་ལ་ཚུར་བསྡུ་ནས་དེ་ནས་འགྲེལ་བཤད་གནང་གི་ཡོད་ས་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་ཆོས་ལྔ་པོ་དེ་ཡང་ཚུར་མདོར་བསྡུས་བཞག་པ་ཡིན་ན། དེ་ནི་མཚན་ཉིད་གསུམ་ལ་འདུ་གི་རེད་ཟེར་དེ་རེད། ད་འདུ་བ་ཟེར་དེ་རེད། མ་གཏོགས་པའི་ཡང་བསྐྱར་ཤེས་བྱའི་ཆོས་ཐམས་ཅད་མཚན་ཉིད་གསུམ་ཁོངས་སུ་འདུ་གི་རེད་ཟེར་ན་བཤད་དེ་ནི་བསྡུས་ཆུང་ཆགས་འགྲོ་གི་རེད་བ། ཁ་སང་གོང་ནས་ཡང་བཤད་ཚར་བ། ད་ཤེས་བྱའི་ཆོས་ཐམས་ཅད་མཚན་ཉིད་གསུམ་ལ་འདུ་གི་རེད་ཟེར་བཤད་ཚར་བ། ད་ཡང་ཐེག་ཆེན་གྱི་མདོ་སྡེ་གཞན་གྱི་ནང་དུ་ཆོས་ལྔ་ཟེར་ཡ་ཅིག་བསྟན་གྱི་འདུག་བ། ད་ཕལ་ཆེར་ལང་ཀར་གཤེགས་པའི་ནང་གསུངས་ཡོང་གི་ཡོད་རེད། ཆོས་ལྔ་ཟེར་ཡ་དེ། འདི་གི་སྐོར་གྱི་དེ་ནས་ཆོས་ལྔ་དང་རང་བཞིན་གསུམ་དེ་ད་དུང་ཁྱེད་རྣམ་པ་ཅིག་ཞིབ་ཕྲ་འདྲ་བོ་ཅིག་གཟིགས་དགོས་དགོངས་ན། དེ་ནས་ད་ལྟ་འདི་སྔ་འགྱུར་རྙིང་མའི་གི་མི་ཕམ་ཡོད་བ། མི་ཕམ་གྱི་ད་ལྟ་དབུ་མ་རྒྱན། དབུ་མ་རྒྱན་གྱི་སྤྱི་དོན་ནང་ལ་ཅིག་གཟིགས་ཤོག་ད་སྤྱི་དོན་གྱི་མགོ་དེ་ནས་མ་དེ་ནས་ཆོས་ལྔ་དང་རང་བཞིན་གསུམ་གྱི་ཐོག་ནས་དེ་ནས་ཞིབ་ཕྲ་ཅིག་གསུངས་ཡོང་གི་ཡོད་རེད། འོ་དེ་འདྲ་རེད། དེ་བྱེད་དུས་གང་ལྟར་ཡང་ད་ཆོས་ལྔ་ཟེར་ཡ་དེ་འདི་མཚན་ཉིད་གསུམ་ལ་དེ་ནས་འདུ་ཚུལ་དེ་གསུངས་ཡོང་གི་ཡོད་རེད། དཔེར་ན་ད་ལྟ་འདི་ཆོས་ལྔ་དང་པོ་མིང་ཟེར་ཡོང་དུས་ཙང་ནས། ད་ཀ་བ་དང་བུམ་པ་ལ་སོགས་པ་ད་ཅིག་ཆོས་ཅན་རྣམ་པ་སྣ་ཚོགས་པ་མིང་དང་བརྡ་ཡི་སྒོ་ནས་ཕར་བཏགས་བཞག་པ་ཅིག་རེད་བ། དེ་ལ་མིང་ཟེར་གྱི་ཡོད་རེད། དེ་ནས་རྒྱུ་མཚན་ཟེར་དུས་ཙང་ནས་མིང་དེ་བཏགས་སའི་གི་གདགས་གཞི་དེ་ལ་རྒྱུ་མཚན་ཟེར་གྱི་ཡོད་རེད། དཔེར་ན་མིང་དུ་གདགས་པ་དེ་ལ་ཀ་བ་ཟེར་མིང་དུ་ག་རེ་བྱས་བཏགས་རེད་ཟེར་ན། ཁོ་གདུང་འདེགས་ཀྱི་དོན་བྱེད་ནུས་པ་ཡིན་དུས་ཙང་ནས་ཀ་བ་ཟེར་ནས་མིང་བཏགས་པ་འདྲ་བོ། ལྟོ་ལྡིར་ཞབས་ཞུ་བའི་ཆོས་ཅན་དོན་བྱེད་ནུས་པ་ཅིག་ཡིན་གསུངས་དུས་ཙང་ནས་བུམ་པ་ཟེར་ནས་མིང་བཏགས་བཞག་པ་འདྲ་བོ། ད་དེ་འདྲ་རེད་བ། དེ་རེད། དེ་ཡིན་དུས་ཙང་ནས་རྒྱུ་མཚན་ཟེར་ཡ་དེ་གཙོ་བོ་གདགས་གཞི་དེ་རེད། དེ་ནས་ད་ལྟ་འདི་ད་རྣམ་པར་རྟོག་པ་ཟེར་ཡ་དེ་ང་ཚོ་རྣམ་ཤེས་དེ་ལ་གོ་དགོས་རེད། དེ་ནང་བཞིན་དུ་ཡེ་ཤེས་ཟེར་ཡ་དེ་འཕགས་པ་རྣམས་ཀྱི་ད་རྒྱུད་ལ་ཡོད་པའི་ཡེ་ཤེས་དེ་རེད། དེ་ནས་དེ་བཞིན་ཉིད་ཟེར་ཡ་དེ་ཆོས་དབྱིངས་དེ་ལ་གོ་དགོས། ད་དེ་ཡིན་དུས་དེ་འདྲ་བོ་རྣམ་པ་ལྔ་ཡོད་དུས་དེ་ལྔ་པོ་དེ་མཚན་ཉིད་གསུམ་ན་ག་འདྲ་འདུ་གི་རེད་ཟེར་ན། རྒྱུ་དང་རྣམ་པར་རྟོག་པ་དང་ཟེར་ཡ་དེ་རེད། ད་རྒྱུ་དང་ཟེར་དུས་རྒྱུ་མཚན་ཟེར་ཡ་དེ་རེད། དཔེར་ན་ད་ལྟ་འདི་གྲུབ་མཐའ་འདི་གི་ལུགས་ལ། ད་ས་སྐྱ་དེ་ཚོ་ཟེར་ན་སེམས་ཙམ་པའི་ལུགས་ལ་ཟེར་གི་རེད་བ། ད་ང་རང་ཚོ་འདྲ་བོ་བྱས་ན་འཁོར་ལོ་ཐ་མ་ངེས་དོན་གྱི་དགོངས་པ་འགྲེལ་བའི་གི་དེ་ནི་དབང་དུ་བྱས་ཡོང་དུས་ཙང་ནས། ཤེས་བྱའི་གི་ཆོས་ཐམས་ཅད་དེ་དངོས་གནས་བྱས་ན་ཕར་སྒྲོ་འདོགས་སའི་གི་གཞི་འདྲ་བོ་དེ་གཞན་དབང་གི་ཤེས་པ་དེ་རེད་གསུངས་སོང་ཁ་སང་། གདགས་གཞི་གཞན་དབང་རེད། དེའི་སྟེང་ནས་དེ་ནི་ཕར་ད་ལྟ་འདི་ཀུན་བརྟགས་གཟུང་འཛིན་གཉིས་སུ་འཁྲུལ་ཡོང་གི་རེད་ཟེར་དུས་ཙང་ནས། མིང་དུ་འདོགས་སའི་གི་གཞིའམ། མིང་དུ་འདོགས་པའི་གི་རྒྱུ་མཚན་འདྲ་བོ་དེ་གཞན་དབང་དེ་ཆགས་སོང་བ། གཞན་དབང་དེ་ལ་བག་ཆགས་འདྲ་མི་འདྲ་ཡོད་སོང་དུས་བག་ཆགས་སད་སྟོབས་སྒོ་ནས་དེ་དེ་དང་དེ་ལྟ་བུ་རྣམ་པར་སྣང་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ནས་ཁོ་འདོགས་པའི་གི་རྒྱུ་འདྲ་བོ་དེ་གཞན་དབང་ཆགས་སོང་རེད། དེ་འདྲ་ཡིན་ཙང་རྒྱུ་དང་ཟེར་དེ་རེད། དེ་ནས་རྣམ་པར་རྟོག་པ་ཟེར་དུས་ཙང་ནས་ནི་ང་ཚོ་སེམས་ད་འདྲ་མི་འདྲ་མང་པོ་འཕྲོ་འགྲོ་མཁན་འདི་རེད་བ། དེ་ཡིན་དུས་དེ་འདྲའི་གི་རྒྱུ་མཚན་དང་རྣམ་རྟོག་རྣམ་པ་གཉིས་པོ་དེ་མཚན་ཉིད་གསུམ་ནང་ནས་གཞན་དབང་ཁོངས་སུ་བསྡུ་འགྲོ་གི་རེད། གཉིས་གཞན་དབང་དང་། མིང་ནི་ཀུན་ཏུ་བཏགས་པ་སྟེ་གསུངས་འདུག་ད་ཀ་བ་དང་བུམ་པ་ལ་སོགས་པ་ལྟ་བུ་དེ་འདྲའི་བྱས་ནས་མིང་འདྲ་མི་འདྲ་མང་པོ་ཞིག་བཏགས་བཞག་པ་ཡིན་དུས། དེ་འདྲ་བོ་དེ་ནས་མིང་བཏགས་པ་དེ་ཚོ་དེ། དེ་ནས་ད་ལྟ་འདི་ད་ཀུན་བཏགས་རེད་གསུངས་པ་རེད། དེ་ཡིན་དུས་མིང་ནི་ཀུན་ཏུ་བཏགས་པ་སྟེ། དེ་ལྟར་རྣམ་པ་གཉིས་སུ་འདུ་ལ་གསུངས་དུས་དེ་ནི་རྒྱུ་དང་རྣམ་རྟོག་དང་མིང་དེ་འདྲ་བོ་རྣམ་པ་གཉིས་པོ་དེ་ནི་ཀུན་བཏགས་དང་གཞན་དབང་འོ་ད་ཡོང་ད་ལྟ་འདི་རྣམ་པ་གཉིས་ཀྱི་ཁོངས་སུ་འོ་དེ་འདྲ་བྱས་ནས་དེ་ནི་འདུ་འགྲོ་གི་ཡོད་རེད་ཟེར་ཡ་ད་དེ་གསུངས་རེད། དེ་ནས་ད་ལྟ་འདི་ད་ཡང་དག་པའི་ཡེ་ཤེས་དང་། གཞན་ལས་རབ་ཏུ་གྱུར་པ་དེ་ཁོ་ན་སྟེ་དེ་བཞིན་ཉིད། ད་ཡང་དག་པའི་ཡེ་ཤེས་དེ་གཅིག་དེ་ནས་ཀུན་བཏགས་དང་གཞན་དབང་དེ་ཚོ་ལས་ཀྱང་ད་དཔེ་ཡག་ཤོས་དེ་ཚོ་ལས་ཁྱད་པར་དུ་འཕགས་སོང་བ་དེ་དེ་ཁོ་ན་ཉིད་དེ་ག་རེ་ཟེར་ན་འགྱུར་མེད་ཡོངས་གྲུབ་ཟེར་ཡ་དེ་རེད། དེ་འདྲའི་གི་ཡེ་ཤེས་དེ་དང་འགྱུར་མེད་ཡོངས་གྲུབ་བམ་ཆོས་ཉིད་དེ་བཞིན་ཉིད་ཟེར་ཡ་དེ་འདྲ་བོ་རྣམ་པ་གཉིས་པོ་གང་ཡིན་པ་དེ་ནི་ཡོངས་གྲུབ་གཅིག་པུའི་ནང་ལ་དེ་ནི་འདུ་འགྲོ་གི་ཡོད་གསུངས་པ་རེད། ཡོངས་སུ་གྲུབ་པ་གཅིག་པུ་ཁོ་ནས་བསྡུས་པ་ཡིན་ནོ། དེ་བྱེད་དུས་ད་ཅི་གོང་དུ་ཡང་ཡོངས་གྲུབ་དེ་ལ་དེ་ནི་འགྱུར་མེད་ཡོངས་གྲུབ་དང་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཟེར་ནས་རྣམ་པ་གཉིས་སུ་དབྱེ་རྒྱུ་ཡོད་གསུངས་སོང་། ད་ལྟ་འདི་ནས་ཡང་དེ་ནས་ད་ལྟ་འདི་ཆོས་ལྔ་བཤད་ཡོང་བའི་ཚེ་ན་ཡེ་ཤེས་དང་དེ་བཞིན་ཉིད་ཟེར་ཡ་དེ་འདྲ་བོ་རྣམ་པ་གཉིས་པོ་དེ་ཡོངས་གྲུབ་ཟེར་ཡ་དང་འདིའི་ཁོངས་སུ་དེ་ནས་འདུ་འགྲོ་གི་ཡོད་གསུངས་པ་རེད། ད་འདུ་ཚུལ་དེ་འདྲ་ཅིག་ཡིན་ཟེར་གཅིག་པུ་ཁོ་ནས་བསྡུས་པ་ཡིན་ནོ་གསུངས། འོ་ད་དེ་གི་དེ་ནས་ད་ལྟ་འདི་ད་གཙོ་བོ་དེ་ནས་མཚན་ཉིད་གསུམ་གྱི་ནང་ལ་ཆོས་ལྔ་པོ་དེ་ཚོ་དེ་ནས་འདུ་ཚུལ་ད་དེ་འདྲ་ཅིག་བཤད་པ་ཡིན་པར་བསྡུས་པ་ཡིན་ནོ། ད་དེ་ཡན་ཆད་དེ་གི་དེ་ནས་དྲུག་པ་དེ་བསྟན་ཟིན་པ་ཡིན་པ་དེ་འདྲ་ཅིག་རེད་འདུག་འོ་དེ་ན་བཞག་ན།